ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གི་བི་ལོག་ད་ག་རེ་ཟ། བརྙན་པར་གྱི་ཟིན་ཐོ་དེ་ག་རེ་རེད་ཟེར་ན། ཨ་ནི་ཧྥ་རན་སི་ལ་ཉེ་ཆར་རྒྱ་ནག་གི་ནད་འབུ་དེ་བྱུང་རྗེས། ཨ་ནི་ཧྥ་རན་སི་ནད་འབུ་ན་མཁན་དེ་མང་པོ་ཅིག་ཆགས། མཉམ་དུ་ལ་ཡ་ད་མི་གྲོངས་འགྲོ་མཁན་དེ་གྲངས་ཀ་དེ་ཡར་འཕར་བྱས། ཁ་སང་ཉི་མ་གཉིས་གསུམ་སྔོན་ནས་དེ་ནི་སྲིད་འཛིན་མ་ཁོང་གིས་ཨ་ནི་བཀའ་ཁྱབ་འོག་ནས་ད་ཨ་ནི་མི་ཚང་མ་ད་ལས་ཀ་འགྲོ་མི་དགོས་པ་བྱས། སོ་སོ་ནང་ལ་འཛུལ་རྗེས་ད་ག་རེ་ཟ། ནད་ཡམས་འདི་ཕར་ཚུར་ཨ་ནི་ཡང་བསྐྱར་མ་ཁྱབ་པའི་ཆེད་དུ་ཨ་ནི་འདུག་བྱས་ནས་ཚང་མ་ནང་ལ་བསྡད་བཟོས་བཞག་རེད། ད་ཡིན་ནའི་དེ་རིང་ང་ཚོ་འདུག་བྱས་ཕྱི་ལོགས་འགྲོ་གི་ཡོད། ང་ཚོ་ག་རེ་ཟེར་ན་ནང་གི་ལས་དོན་ཅིག་བྱས་པས། བྱས་ཙང་དེ་ལ་ཡ་ཨ་ནི་གཞུང་གི་སྒྲིག་དང་ཁྲིམས་ངོས་ནས་ཨ་ནི་སོ་སོ་གི་སྙན་ཞུ་ཡི་གེ་ཅིག་འཁྱེར་འགྲོ་དགོས་རེད། བྱས་ཙང་ངའི་ལག་པ་ཡོད་ཀྱོག་དེ་འདི་རེད། སྙན་ཞུ་ཡི་གེ་རེད། དེ་བརྟེན་ད་འོ་དེ་ད་སོ་སོ་ག་རེ་ཟེར་ན། པ་ལོ་རྒྱག་ས་གི་ཨ་ནི་ལག་པས་བྲིས་ནས་ཨ་ནི་འོ་དེ་ལ་བརྒྱངས་ནས་འགྲོ་དགོས་རེད་ཞུ་ཡ་ཡིན། ད་བྱས་ཙང་དེ་རིང་དེ་ལ་མི་ཅི་ཡང་མི་འདུག་ད། སྟོང་པ་སྟོང་རྐྱང་རེད་དོ། འོ་དེ་ད་དེ་སྟོང་པ་སྟོང་རྐྱང་ཆགས་ཤག་ད་འདི་ནང་ལོགས་ལ་ཡ་ག་རེ་ཟེར། ཕ་མ་སི་བྱས། ཨ་ནི་ཁ་ལག་བཙོང་ས་དེ་ཚོ་མ་གཏོགས་སྒོ་ཕྱེ་ཆོག་མ་རེད། གཞན་པ་ཚང་མ་སྒོ་བརྒྱབ་ཡོད་རེད། གནམ་གཤིས་དཔེ་སྐྱིད་པོ་འདུག་ཚང་མ་སྟོང་སྟོང་རྐྱང་འདྲ་ཆགས་ཚར་ཤག་གནམ་གཤིས་སྐྱིད་པོ་འདུག་གནམ་གཤིས་སྐྱིད་པོ་འདུག་དེ་ག་ལ་ཡ། ཨ་ནི་མི་ནི་ད་དེ་ནང་ཁུལ་ཡོད་ན་ད་བེད་མོ་ཊ་དང་དེ་འདྲ་དུས་ཚོད་ཡོད་མིན་ན་ཕར་ཚུར་འགྲོ་མཁན་མང་པོ་ཞེ་པོ་ཅིག་དེ་འདྲ་ཡོད་རེད། ད་དེ་རིང་བེད་ཚང་མ་སྟོང་རྐྱང་རེད་དོ། ད་ཨ་ནི་ག་ས། ཨིན་སྐད་ཐོག་ལ་ཞུས་པས་ན་ghost town་ལབ་འདུག་ཨ་ནི་བོད་སྐད་ཐོག་ལ་ཞུས་པས་ན་ད་མི་མེད་ལུང་སྟོང་འདྲ་བོ་ཅིག་ད། འོ་དེ་འདྲའི་འདྲ་བོ་ཆགས་ཀྱི་ད། ཨ་ནི་དེ་འདྲའི་འདྲ་བོ་ཅིག་ཆགས་ཤག་ད་ཆ་ཚང་ཟ་ཁང་ཚོང་ཁང་ཆ་ཚང་སྒོ་བརྒྱབ་བྱས། ཨ་ནི་ཕར་འགྲོ་ཚོང་བྱས་ཀྱི་ད་མི་དེ་དཀོན་པོ་བྱས། ཨ་ནི་སྤྱི་སྤྱོད་རླངས་འཁོར་དེ་ནང་ཁུལ་དང་མ་འདྲ་བ་ད། བཱས་དེ་ཚོ་ཨ་ནི་ཉུང་རུ་ཉུང་། ཨ་ནི་ནང་ཁུལ་གསུམ་འགྲོ་གི་ཡོད་ན་དེའི་ཚབ་ལ་ཡ་གཉིས་མ་གཏོགས་ཨ་ནི་སྐོར་ར་ཕན་མ་འགྱོ་ཤག་ཨོ་དེ་འདྲ་རེད་ཤག་ཨོ་བཀྲ་ཤིས་བདེ་ལེགས་ཁྱེད་གཉིས། ཨ་ནི་ཁྱེད་གཉིས་ད་ཉི་མ་གཉིས་གསུམ་ཅིག་འགྲོ་རོགས་ད། ཨ་ནི་ནང་ལ་ཡ་འཛུལ་བསྡད་བྱས་ད་ཕྱི་ལོགས་ཐོན་ཆོག་མི་འདུག་ཨ། ཨ་ནི་ཕྱི་ལོགས་ཐོན་པ་ཡིན་ན་ཡང་ན་ཨ་ནི་ག་ས་ཟ་ཡ་དེ་འདྲའི་ཉོ་ཆ་རྒྱག་ཡ་བྱས་རེད་བ། ད་དུང་ཉོ་ཆ་རྒྱག་ཡ་དེ་བྱས། ཨ་ནི་དངུལ་ཁང་གི་ལས་ཀ་ཡོད་པ་ཡིན་ན་དེ་བྱས། ཨ་ནི་ལས་ཀ་ལ་འགྲོ་ཡོད་པ་ཡིན་ན་དེ་བྱས། ཨ་ནི་སོ་སོ་ལ་ཡ་ད་ཅིག་སེམས་ཅན་དེ་འདྲ་ཉར་ཡོད་པ་ཡིན་ན་ཁྱི་དང་ཞི་མི་དེ་འདྲ་ཡང་འདི་ཚོ་ཕར་ཚུར་ཡང་ག་ལ་བ་རེད་ད། དགོང་དག་དེ་ཅིག་སྐོར་ར་འགྲོ་འགྲོ་བྱེད་ཀྱི་འདུག་ག་དེ་བྱས། ཡང་དེ་ནས་ག་ས་ཡང་སོ་སོ་ནད་པ་འདྲ་བོ་ཡིན་ན་སྨན་ཁང་ལ་ཡང་སྨན་འདྲ་བོ་ལེན་ག་འདྲ་བོ་དང་དེ་འདྲ་འགྲོ་དགོས་ས་རེད། ཨ་ནི་དེ་འདྲ་མ་གཏོགས་འགྲོ་ཆོག་ཡོད་ས་མ་རེད། ཨ་ནི་ཁྱེད་རང་གཉིས་དེ་རིང་དེ་ནས་ག་རེ་ཆགས་འགྲོ་དུས། ང་གཉིས་དེ་ད་དེ་མི་གསར་པ་ཞིག་ཡིན་ལ་ད། ཨ་ཁོ་ནང་ལ་ཡར་ཡོང་ཡིན་ལ་ད། ཨ་ནི། ཨ་ཁོ་ནང་ལ་ཡར་ཡོང་ང་དེ་མི་ཕ་དེ། ཨ་ནི་ཁྱེད་རང་གི་ནང་ལ་ཕར་འགྲོ་དགོས་རེད། རེད་རེད། མ་རེད། ཨའི། རེད་རེད། ག་རེ་འདུག་རེད་ད་དེ་རིང་། ཨོ་ཨོ། ཁོ་འགྲོ་དེ་ད་ཧོ། ད་ཡེ་བི་སུ་སི་འགྲོ་ཡོད་ད། ད་ནི་ད་ལེ་ལེ་ད་ཚང་མ་སེ། ད་པ་ཅིག་ལ་འགྲོ་དགོས་ར་དེ། ཨ་ཕ་ཡོད་རེད་ཅེ། རྩ་ལེ། ཡོད་སངས་རྒྱས་དེ་རྒྱག་ད། ད་ཡིན་དེ་ཅེ། ད་དེ་དེ་མི་ཡང་ལམ་སང་ཡོད་ད་ད་མོ་ཊ་ཡོད་ན་ད། འདི་རེད། ད་པོ་སོ་གི་འགྲོ། ཚང་མ་སྟོང་པ་སྟོང་རྐྱང་འགྲོ་ཆ་ད། མི་ཁོ་རང་ད། ཧེ་ཤི་ཤི་རེད། ལོ་སྟོང་པ། ནམ་རྒྱུན་ནས་ཏང་ཀོ་མོ་ཊ་ག་ཚོད་རྒྱུག་ཡོད་མ་ཡོད། ཡིན་པ་ར་ནི་ད་ལྟའི་འདི་ག་ད་ལྟ་ཏྲེན་ནི་ཤ་ཆུ་ཚོད་3་པ་ཚོ་ད། ལས་ཀ་ཐོན། ལས་ཀ་ཐོན་པའི་ག་དུས། མོ་ཊ་བཏང་ནས་མ་ཚད་ལས་ཀ་ཡིན་ཡིན་ཡོད། ལས་ཀ་བྱེད་ཡིན་འགྲོ་ད། ཡང་འདི་ཤི་ཡང་འདི་བྱེད་ཀྱི་ཡོད། དེ་འགྱུར་ད། ང་ཚོ་ཨུ་བར་དང་ལས་ཀ་བྱེད་ཀྱི་ཡོད་ཡིན་གྱི། ད་ཀ་མན་སའིཌ་ཀ་མན་བྱས་ད། འོ་དེ། ད་ལས་ཀ་བྱེད་ཀྱི་སའིཌ་ཀ་མན་བྱས། ང་ཚོ་ད་ནི་སྐྱིད་ལ་ ལེ་ལེ་ལེ། མེ་ཊོ་མེ་བི་དེ་བི་དེ་ལ། ད་ད། ལོ་སྟོང་ཆེ་ཆེ་ཟེར་ད། ད་བར་དུ་སྒོ་ཕྱེ་ཞིག་ད། སྒོ་ཕྱེ་བ་སྒོ་ཕྱེ་བས། འཇོན། འཇོན་གི་རེད། སྒོ་ཕྱེ་ན་འགྲོ་བ་རེད། ད་བར་སྒོ་ཕྱེ་ན་ད་བར་སྒོ་ཕྱེ་ན་ཚར་ད། ཨ་ནི་ག་རེ་བྱེད་ནི། ཨ་ནི་ད་བར་སྒོ་ཕྱེ་དུས་ད་ཉེན་ཁ་ཚ་བོ་རེད་ལབ་རེད་ད། ཨ་ནི། ཨ་ནི་འགྲུལ་ལམ་ཡག་པོ་ཁུག་འདུག་ཨ་ནི། ཨ་ནི་ད་བར་དེ་རྒྱབ་གལ་ཆེན་པོ་ཞེ་དྲག་རེད་ད། ཐ་མ་འཐེན་ནས་བསྡད་མ་ཐུབ་དེ་མང་པོ་འདུག་ད་བར་སྒོ་ཕྱེ་དུས་ད་བས་ཁོ་རང་འགྲུལ་ལམ་ཞེ་པོ་ཁུག་ཡོད་ད་དཔེ་རེད། ཨ་ལས། དཔེ་ཡག་པོ་རེད་ད། ད་ག་རང་མི་འཐེན་ནས་ཤུགས་རྐྱེན་ཚང་མ་བསྡད་ཡ་རེད། འབུ་དེ་མ་ཤི་བ་དེ། འབུ་དེ་མ་ཤི་བ། འབུ་ག་དུས་ཤི་ཡོད། འབུ་གོ་སང་ཉིན་ནས་ཤི་རོ་འདུག་ལ་ཟེར་པ། སྐད་ཏོ་འདུག་ལ་ཟེར། ཨ་རི་ཌོ་ནལ་ཊམ་སྐད་ཏོ་འདུག་ལ་ཟེར། བོད་ཀྱི་ཐོག་མ་ཅི་ཞི་ཅིན་ཕིང་ལྔ་པ་སྐད་འདུག་ལ་ཟེར། ཞི་ཅིན་ཕིང་ལྔ་པ་སྐད་འདུག་ད་མ་ཁོང་གི་སྐད་ཚིག་ཀློག་ཡ་རེད་ལ་ཟེར། ཚོང་པར་དུ་མི་ཚང་ཕ་ཡམ་པ་གཏོང་ས་རེད་ད་བོ་རོ་མ་པ་གཏོང་ཀྱང་ཨ་ནི་མོ་ཊ་མི་ཐུང་གི་ད་མེ་ཊོ་འགྲོ་དང་བཱས་འགྲོ་དེ་ཆ་ཚང་དེ་སྐྱོ་པོ་འགྲོ་རེད་ཤག་ཨ་ནི་དེ་ཡིན་དུས་ཙམ་པ་ཨ་ནི་ག་ཟེར་ན་སྲིད་འཛིན་མ་ཁོང་གི་དེ་ནང་གི་ཊེག་སི་དང་ པར་ཏི་སྒོ་ཤེག་ཏེ། དེ་ཚོ་ད་པར་ཊེག་སི་དང་དེ་ཚོ་ཡོད་པ་བྱས་ལ་ས་ཁ་ཤས་ཛ་དྲག་གི་གནས་ཚུལ་ཊེག་སི་དང་འདྲ་ས། ཨོ་ཟ་ཁང་དེ་ བྱས་ཙང་ད་ང་ཚོ་དེ་རིང་བཱས་སྒུག་བསྡད་ནས་དེ་འདྲ་བོ་ཅིག་རེད་བསམ་སོང་། ཨ་ནི་ཕར་ཚུར་འགྲོ་ཡ་དུས་ཙམ་ཊེག་སི་ལ་འགྲོ་ཡ། ཡང་ཤུ་རེད་དོ། ཨ་ནི་མགྱོགས་པོ་བྱེད་ཨུ་བེར་ཁ་ཤས་དཔེ་མགྱོགས་པོ་འདུག་ཟེར། ཨ་ནི་འོ་དེ་ཚོ་ལ་འགྲོ་དུས་ཙམ་དཔེ་ཡག་པོ་འདུག་སོ་སོ་རེད་དེ། ཁ་ཆེ་ནག་རིགས་དེ་མང་བ་འདུག་ས། རེད། ཁ་ཆེ་ནག་རིགས་དེ་ག་ཡིན་ན་ཡོད་དེ་རོ། ཡང་ཡོད། ཡ་དེ་ཁ་ཆེ་ནག་རིགས་དེ་ལ་མང་བ་རེད་དོ་རང་ཡིན། རྒྱ་མི་ལ་འབྲེལ་བ་ཆད་དོ། རེད་ལ། རྒྱ་མི་ལ་སུ་འབྲེལ་བ་ཆད་ཀྱང་ཉན་གི་ལ། ལོ་ཡ། འདི་ཅི་ཡང་འདི་རག་སོང་ར། ཚ་བོ་ཤུགས་ཚར་ད་ར། རེད་ད་ཤུགས་སོང་ནས། ད་ཧང་སང་ཡ་རེད་ད། ནང་ཁྱེད་ནས་མི་ག་ཚོད་ཡོད། ད་བོ་དུ་ཤོག་ཟིག་ཁང་པ་དེ་ཡང་བསྟན་ད། Là, on est arrivé. Oui. Voilà. C'est bon. On m'arrête ici, c'est bon ? Oui, c'est bon, c'est bon, c'est bon. Très bonne journée. Oui, merci. Merci, au revoir. Au revoir. Au revoir, monsieur. ད་ད་ལྟ་པོག་ཏུ་ཤོད་ཡོད་ས་དེ་ནས་ང་གཉིས་བྱས་ནས་སངས་རྒྱས་ཚ་ནང་མ་དེ་རེད། ཀིམ་ད་ག་རེ་ ད་ཡིན་ནའི་དེ་ཆ་ཚང་ད་ད་ད་བད་མི་སྐོར་མཐོང་ཡོད་མ་རེད་ད། ཉི་མ་ཁ་ཤས་ཤིག་སྔོན་ནས་ད་ཆ་ནས་ད་ད་ད་ཚེས་པ་30་བར་དུ་དེ་ཡར་ར། རེད། རེད། ད་སི་བར་སྐོར་ནང་ལ་མི་མི་འདུག་ཨ་ནི། ཨ་ཕོ་བ་གསུམ་འདུག་ཨ་ཕོ་བ་གསུམ་སུ་རེད། ཁྱོད་ང་ཁོ། ཨ་ཕོ་སུ་དབྱངས་ཅན་དོན་གྲུབ་ཚེ་རིང་གསུམ། ཨོ་དེ་རེད་ཤི་ད་ད་ཚང་མ་ཁོང་ཀྱང་ལོག་ཌའུན། ཡ་ཡ་ད། ཨ་ནི་བུས་དེ་དེ་ད་ལྟ་183་བུས་དེ་དེ་བདེ་པོ་འགྲོ་བཞིན་འདུག་གཞན་པ་ཚང་མ་དེ་དཔེ་སྐྱོན་པོ་རེད་ད། ཨ་ནི་གཞན་པ་ཚང་མ་ད་ག་ལ་བར་ད། ཨ་ནི་སྐར་མ་22 30་ད་ལ་བུས་རེ་རེ་རུ་བ་སླེབས་ཐུབ་མི་འདུག་འོ་དེ་བྱེད་དོ། སྐྱོན་པོ་ཞེ་པོ་རེད་ཤག་བྱས།